ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་ངའི་གནད་དོན་དེ་ག་རེ་ཐོག་ལ་བཤད་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གསར་འགྱུར་ཆེ་ཁག་གནས་སུ་ཐོན་པ་དེ་ཅི་རེད་ཟེར་ཙམ་པ། ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་འདི་གི་ཁྲོད་ནས། ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་ཕར་དྲག་རྒོལ་ཚབས་ཆེན་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ། གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་ང་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་6་པའི་གི་ཚེས་པ་16་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལ་བལྟ་བ་ཡིན་ན། གོང་ཞུས་ལྟར། ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཛ་དྲག་འདི་གི་ཁྲོད་ནས། དེ་ནས་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་དྲག་རྒོལ་ཚབས་ཆེན་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་དེ་འདྲ་ཡིན་ན་གཙོ་བོ་ད་ཁ་སང་ཁ་ཉིན་མོ། ད་ཁ་སང་དང་ཁ་ཉིན་མོ། དེ་འདྲའི་ནང་ལོགས་ལ་ར་ཤི་ཡ་གིས་ཡུ་ཁུ་རེན་གྱི་ཐོག་ལ་ཧ་ཅང་གི་དྲག་རྒོལ་ཚབས་ཆེན་བྱས་ནས། བཤད་སྲོལ་བྱས་པ་ཡིན་ན་འབར་མདེལ་རིགས་70་ཙམ་དང་འཕུར་གྲུ་600་ཙམ་བརྒྱབ་པའི་དེ་འདྲ་གི་གནས་ཚུལ་རེད་ནི་རེད། ད་ལྟ་ནང་ལོགས་གཏོར་རྒོལ་ཚབས་ཆེ་ཤོས་དེ། ཡུ་ཁུ་རེན་གྱི་ལོ་རྒྱུས་རང་བཞིན་ལྡན་པའི་གི་དགོན་པ་གཅིག་ལ་གཏོར་རྒོལ་དང་། དེ་བཞིན་གྱི་ཁོ་རང་ཚོ་གི་གཞི་རྩ་འགྲེམས་སྟོན་ཁང་དེ་འདྲ་གཅིག་ལ་དྲག་རྒོལ་ངན་པ་བྱས་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་དང་མཉམ་དུ་མི་མང་པོ་ཤི་རྨས་གཏོང་རྒྱུ། གཏོར་སྐྱོན་ཚབས་ཆེན་གཏོང་བ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙམ་པ་ད་དམག་འཁྲུག་ཁྲོད་ནས་ཡུ་ཁུ་རེན་གྱི་ལོ་རྒྱུས་རང་བཞིན་ལྡན་པའི་གི་དེ་འདྲ་གི་ཐོག་ལ་དྲག་རྒོལ་བྱེད་ཀྱི། ལྷག་པར་དུ་ད་ལྟ་ཡུ་ཁུ་རེན་གྱི་དགོན་པ་བརྩི་བསྡད་པ་འདི་འདྲ་ཡིན་ན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་འཛམ་གླིང་གི་རྒྱལ་ཁབ་དང་མི་རིགས་མི་འདྲ་བ་གི་དམིགས་བསལ་གྱི་ནོར་དཀར་ལོ་རྒྱུས་རང་བཞིན་ལྡན་པ་དེ་འདྲའི་གི་ཁོངས་ཐོག་ལ་ཡོད་བསྡད་པའི་གི་དམིགས་བསལ་གྱི་ཅི་ཟེར་དགོས་རེད་ཅིག་ལོ་རྒྱུས་རང་བཞིན་ལྡན་པའི་གི་གནས་རྩ་ཆེན་ཅིག་ཡིན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་དུས་དེ་འདྲ་གི་ཐོག་ལ་ད་དྲག་རྒོལ་བྱེད་རྒྱུ་དེ་ཁོ་གཉིས་བར་ལོ་5་པ་དེ་འགྲོ་བསྡད་པ་རེད། དམག་འཁྲུག་དེ་དེ་གི་ཁྲོད་ནས་ཆེས་ཐོག་མ་འདྲ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་རེད་ནི་རེད། དེ་ཡིན་ཙམ་པ་ད་དེ་དང་འབྲེལ་བའི་གི་སྐབས་དེ་དུས་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་ཡིན་ན། དྲག་རྒོལ་བྱེད་ས་གི་ས་གནས་ས་ཐོག་ད་ག་རང་ལ་སོང་ནས་ཨ་ནི་ཀྱི་དྲག་རྒོལ་གང་འདྲ་བྱས་ཡོད་མེད། གཏོར་རྒོལ་གང་འདྲ་གཏོང་ཡོད་མེད་ཟེར་གྱི་དེ་ཚོ་ལ། ད་ཅི་ཟེར་དགོས་རེད་ཅིག་ཞིབ་ལྟ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་པ་དང་འབྲེལ་ཁོ་སྐད་ཆ་བཤད་རྒྱུ་དེ་འདྲ་ཡིན་ན། ར་ཤི་ཡ་ལ་ཨ་ནི་ཅིག་དེའི་གི་དང་འབྲེལ་བའི་གི་དྲག་རྒོལ་ཚབས་ཆེན་བྱེད་རྒྱུ་ཡིན་ཟེར་ཡ་གི་དེ་འདྲ་གི་གནས་ཚུལ་བཤད་ཡོད་ལེ་རེད། དེ་ཡིན་ཙམ་པ་ད་ད་རེས་ཡུ་ཁུ་རེན་གྱི་དྲག་རྒོལ་བྱེད་རྒྱུ་དེ་འདྲ་ཡིན་ན་ཐད་ཀར་ཨ་ནི་ར་ཤི་ཡ་གི་དྲག་རྒོལ་ཚབས་ཆེན་བྱས་པ་དེ་ལ་དགྲ་ལན་ཅིག་ཆགས་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད། ད་འོ་ན་ད་རེས་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་དྲག་རྒོལ་ཚབས་ཆེན་བྱེད་རྒྱུ་དེ་ད་ས་ཆ་མི་འདྲ་བ་མང་པོ་ཅིག་ལ་བྱས་ཡོད་པ་དང་། ད་གསར་འགྱུར་འགའ་རེ་ནས་ཐོན་པ་ཡིན་ན་འཕུར་གྲུ་600་ལྷག་ཙམ་བརྒྱབ་པའི་གི་དེ་འདྲའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ཡིན་པ་ཡིན་ནའི་ད་རེས་ཁོ་རང་ཚོ་གི་དྲག་རྒོལ་བྱེད་ས་གི་ལྟེ་བ་ས་ཆ་གཉིས་འདྲ་ཅིག་བརྒྱབ་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ད་གཙོ་བོ་ནང་ནས་གཙོ་བོ་དེ་ཡིན། རྒྱལ་ས་དེ་འདྲ་ཡིན་ན་ར་ཤི་ཡ་གི་རྒྱལ་ས་མོ་སི་ཁོ་གི་གཡས་གཡོན་ནང་ལོགས་ལ་བརྒྱབ་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་དེ་ཡིན་ཙམ་པ་ད་ལྟ་དྲག་རྒོལ་ཅིག་བྱེད་ས་དེ་འདྲ་ཡིན་ན་མོ་སི་ཁོ་རྒྱལ་ས་ནང་ལོགས་ལ་ཡོད་པའི་གི་ཧ་ཅང་གི་གནད་འགག་ཆེ་བའི་གི་སྣུམ་གྱི་ལྟེ་གནས་ཅིག་འདུག་སྣུམ་གྱི་ལྟེ་གནས་ཡོད་ས་དེ་འདྲ་ཡིན་ན་ར་ཤི་ཡ་གི་རྒྱལ་ས་ནང་ལོགས་ལ་ཡོད་པའི་གི་ཁ་པོ་ཏི་ནི་ཡ་རྫོང་ལབ་ཡ་དེ་འདྲ་ཅིག་ཡོད་ས་རེད། ད་དེའི་གི་རྫོང་ཁོངས་ལ་ཡོད་པའི་གི་སྣུམ་གྱི་བཟོ་གྲྭ་ཆེན་པོ་དེ་འདྲའི་ཅིག་ལ་ཨ་ནི་ཅིག་ད་རེས་ཡུ་ཁུ་རེན་དམག་དཔུང་གིས་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་པ་ཅིག་ཆགས་འདུག་དེ་བཤད་སྲོལ་བྱས་པ་ཡིན་ན་ད་རེས་གི་སྣུམ་གྱི་བཟོ་གྲྭ་འདི་འདྲ་ཡིན་ན་ར་ཤི་ཡ་གི་སྣུམ་གྱི་བཟོ་གྲྭ་མང་པོ་ཡོད་པ་ནང་ལོགས་ནས་ཆེས་ཆེ་ཤོས་གཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བཤད་འདུག་དེ་བརྒྱ་ཆ་ནང་ལ་བཤད་པ་ཡིན་ན་ར་ཤི་ཡ་གི་སྣུམ་གྱི་འདོན་ལེན་ཟེར་ན་མི་འདུག་གང་ལྟར་དེ་འདྲ་དང་འབྲེལ་བའི་གི་བརྒྱ་ཆ་40་ཙམ་ཅིག་སྣུམ་གྱི་བཟོ་གྲྭ་འདི་ནང་ལོགས་ནས་ཁོ་རང་ཚོ་གི་ཐོན་སྐྱེད་བྱེད་ཀྱི་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་དུས་དེ་ད་རེས་ཀྱི་སྣུམ་གྱི་བཟོ་གྲྭ་འདི་འདྲ་ཡིན་ན་ར་ཤི་ཡ་ལ་ཆ་མཚོན་པ་ཡིན་ན། ཨ་ནི་ཆེས་ཆེ་ཤོས་ཀྱི་སྣུམ་གྱི་བཟོ་གྲྭ་གཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་ད་ལྟ་གི་ས་གནས་ས་ཐོག་གི་འགོ་འཛིན་དེ་འདྲ་གི་བཤད་སྲོལ་བྱས་པ་ཡིན་ན། མོ་སི་ཁོ་ནང་ལོགས་ནས་ཨ་ནི་ཅིག་ཡུ་ཁུ་རེན་གྱིས་བརྒྱབ་པའི་གི་འཕུར་གྲུ་25་ཙམ་ཅིག་ཁོ་རང་ཚོ་གིས་མར་ནུས་མེད་གཏོང་ཐུབ་ཚུལ། ནུས་མེད་གཏོང་དུས་འཕུར་གྲུ་འགའ་རེ་གི་ཆག་ཧྲུག་དེ་འདྲ་མར་ས་ལ་ལྷུང་ནས་དེ་ནས་ཡང་ཁང་པ་ལ་རྒྱབ་རྒྱུ་དང་མེ་སྐྱོན་ཤོར་རྒྱུ་གི་དེ་འདྲ་གི་གཏོར་རྒོལ་གཏོང་ཡོད་ཚུལ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་དེ་ཡིན་དུས་ཙམ་པ་ད་དེའི་ཐད་ཀར་འཕུར་གྲུ་དེ་ཚོ་ཨ་ནི་ས་ཐོག་ལ་མ་འབྱོར་བ་ཡིན་ན་ཁོ་རང་ཚོ་བར་སྣང་གི་ཐོག་ནས་མར་གཏོར་ཡོང་དུས་ཆག་ཧྲུག་དེ་ས་ལ་ལྷུང་ནས་འདི་གི་ཁང་པ་དང་མི་མང་པོ་ལ་རྒྱབ་རྒྱུ་གི་ཡང་གནད་དོན་དེ་འདྲ་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་དེ་འདུག་དེ་དང་མཉམ་དུ་ད་གཞན་པ་ས་ཆ་གཅིག་འདྲ་དེ་ག་ན་རེད་འདུག་ཟེར་དུས་ཙམ་པ། ད་ལྟ་ར་ཤི་ཡ་གི་ས་ཁུལ་ཁ་ར་སི་ནོ་ཌར་ཟེར་དེ་འདྲ་ཅིག་ཡོད་ས་རེད། དེའི་གི་ལྷོ་ངོས་སུ་ལ་ཨ་ནི་དྲག་རྒོལ་བྱས་ནས་དྲག་རྒོལ་བྱེད་ས་དེ་ནང་ལ་ཨ་ནི་ར་ཤི་ཡ་གི་ཧ་ཅང་གི་གནད་འགག་ཆེ་བའི་གི་སྣུམ་གྱི་མཛོད་ཁང་ཟེར་གི་རེད་བ། ཨོ་ཡལ་ཌི་པོ་ཊི་ལབ་ཡ་གང་ལྟར་དེ་འདྲ་ཅིག་ཡོད་པ་བཤད་གི་འདུག་དེ་ནང་ལ་དྲག་རྒོལ་ངན་པ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ད་དྲག་རྒོལ་འདི་བྱས་ནས་འདི་གི་ཡིན་ན་ས་ཁུལ་འདི་ནས་ཨ་ནི་ཅིག་དྲག་རྒོལ་བྱེད་ས་དེ་ལ་གཏོར་རྒོལ་ངན་པ་གཏོང་རྒྱུ་མ་ཟད་པའི་གི་ས་གནས་ས་ཐོག་གི་ཡར་མར་འགྲུལ་བཞུད་བྱེད་ས་གི་ལམ་ཁ་དེ་ཚོ་གནས་སྐབས་རིང་ལ་སྒོ་རྒྱག་དགོས་ཐུག་ཡོད་པ། ལྷག་པར་དུ་ས་ཁུལ་ འདི་ནས་མར་འགྲོ་ས་གནད་འགག་ཆེ་ཤོས་གཅིག་གི་འགྲོ་ལམ་འདྲ་ཡིན་ན་ར་ཤི་ཡ་ལ་ཆ་མཚོན་ན་ཡིན་བསྡད་པ་དེ་ཨ་ནི་ཁི་རི་མི་ཡ་ཟེར་ནས་ད་ལྟ་ཡུ་ཁུ་རེན་གྱི་ས་ཆ་ར་ཤི་ཡ་གིས་2010་གི་ལོ་ལ་བཙན་བཟུང་བྱས་པའི་གི་ས་ཆ་འདི་ནང་ལ་མར་འགྲོ་ལམ་གཙོ་བོ་གཅིག་ཡོད་པ་དེ་འདྲ་ཅིག་བཤད་གི་འདུག་དེ་ཡིན་ཙམ་པ་འགྲོ་ལམ་གཙོ་བོ་དེ་འདྲ་ཡིན་ན་ད་ལྟ་གནས་སྐབས་རིང་ལ་སྒོ་རྒྱག་གི་ཐུབ་པའི་གི་དེ་འདྲ་གི་གནས་སུ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་དེ་ཚོ་རང་བཞིན་གྱི་ཧ་ཅང་གི་ཤུགས་རྐྱེན་ངན་པ། རྒྱུ་མཚན་ཅི་རེད་ཟེར་ཙམ་པ་ད་ལམ་ཁ་འདི་ནི་ཁི་རི་མི་ཡ་ནང་ལ་མར་བརྒྱུད་ནས་ཁི་རི་མི་ཡ་ནང་ལོགས་ཡིན་ན་ར་ཤི་ཡ་གི་དམག་གི་དམག་སྒར་དང་དེ་ནས་ལྟེ་གནས་ཧ་ཅང་གི་ཆི་ཟེར་དགོས་རེད་གལ་ཆེ་བ་དེ་འདྲ་མང་པོ་ཅིག་ཡོད་དུས་ད་དེ་ཚོ་ལ་ཡིན་ན་ཅིག་དམག་མི་ཆི་ཟེར་དགོས་རེད་ཅིག་གཏོང་ལེན་བྱེད་རྒྱུ་ཡིན་ན་རེད། དེ་ནས་ཟས་རིགས། ཡང་ན་ཅ་དངོས་ག་འདྲ་འདྲ་ཅིག་ཡིན་ན་དེ་ཚོ་དབོར་འདྲེན་བྱེད་ས་གི་ད་ལྟ་གི་ལམ་ཁ་འདི་དམིགས་བསལ་གྱི་ཆགས་བསྡད་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་འདྲ་གི་གནས་སྐབས་རིང་ལ་སྒོ་རྒྱག་གི་ཐུབ་དུས་དེ་ཙམ་གྱིས་འདི་ཚོ་དུས་ཐོག་སླེབས་མི་ཐུབ་ཡ་དང་འདི་ཚོ་མི་འདང་བ་གི་ཡང་ཆི་ཟེར་དགོས་རེད་ཅིག་ད་བར་ཆད་ཡང་ན་དེའི་གི་ཤུགས་རྐྱེན་ངན་པ་སྤྲད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ད་ད་རེས་ཀྱི་དྲག་རྒོལ་ཚོགས་ཆེན་འདི་གི་ཨ་ནི་ངས་གོང་དུ་ཞུས་པ་ནང་བཞིན་ས་ཆ་འདི་གཉིས་ལ་ད་ད་རེས་གཙོ་བོ་ཨ་ནི་ཅིག་ཡུ་ཁུ་རེན་གྱི་དྲག་རྒོལ་བྱས་པའི་གི་ད་ལྟ་བར་དུ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་དེ་འདྲ་ཅིག་ཐོན་བསྡད་པ་ཅིག་ཆགས་བསྡད་པ་རེད་བསྡད་པ་མ་ཟད། ད་རེས་ཀྱི་གནས་ཚུལ་འདི་ཚོ་ཡིན་ན་གཙོ་བོ་དེ་ཡུ་ཁུ་རེན་གྱི་སྤྱི་ཚོགས་དྲ་རྒྱ་དེ་ཚོ་ནང་ལོགས་ཐོན་བསྡད་པ་རེད་མ་གཏོགས་ཨ་ནི་ཅིག་ར་ཤི་ཡ་གི་སྲིད་གཞུང་གི་ལྷག་པར་དུ་མོ་སི་ཀོ་གི་རྒྱལ་ས་ཆེས་གལ་ཆེ་བའི་གི་ད་སྣུམ་གྱི་མཛོད་ཁང་དེ་འདྲ་ལ་དྲག་རྒོལ་བྱས་ཚུལ་ད་ལྟ་ཁོ་རང་ཚོ་གི་གནས་ཚུལ་སྤེལ་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི་འོག་གི་དེ་ཡིན་ན་ས་གནས་ས་ཐོག་གི་དམིགས་བསལ་གྱི་ཁོ་རང་ཚོ་གི་བཤད་སྲོལ་བྱས་པ་ཡིན་ན་གནས་ཚུལ་ཐོན་པ་མ་ཟད་སྤྱི་ཡོངས་ནས་ར་ཤི་ཡ་གི་རྒྱལ་ས་ནང་ལོགས་ནས་འཕུར་གྲུ་མང་པོ་དེ་འདྲ་གཏོར་རྒོལ་གཏོང་རྒྱུ་བྱས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཆགས་བསྡད་པ་དེ་རེད་འདུག་དེ་ཡིན་ཙམ་པ་ད་དེའི་གི་ཁྲོད་ནས་དེ་ཚོ་གི་རིགས་ལ་གཏོར་རྒོལ་ཚབས་ཆེན་གཏོང་ཡ་དེ་ཡི་ཤེས་ཐུབ་ཀྱི་འདུག་ག་རེ་ཟེར་ཙམ་པ་གསར་འགྱུར་བརྒྱུད་ལམ་ཁག་མང་པོ་ནས་ཉན་ཐུབ་ཆོག་པ་དེ་འདི་ཚོ་ནང་ལོགས་གཏོར་བའི་གི་ཨ་ནི་ཅིག་ས་ཆ་དེ་ནང་ལ་གཏོར་རྒོལ་གཏོང་བའི་གི་མེ་ལྕེ་མཆེད་རྒྱུ་འདྲ་དང་དུ་བ་མང་པོ་ཤོར་རྒྱུ་ད་གང་ལྟར་དེ་འདྲའི་གི་གནས་ཚུལ་ལ་བལྟ་བ་ཡིན་ན་གཏོར་རྒོལ་ངན་པ་གཏོང་ཡོད་པའི་གི་ཚོད་དཔག་བྱེད་ཐུབ་རྒྱུ་ཅིག་རེད་མ་གཏོགས་པའི་ཞིབ་ཕྲ་གི་ག་ཚད་གཏོང་ཡོད་མེད་ཟེར་རྒྱུ་དེ་ད་རུང་ཁ་མི་གསལ་བ་ཡིན་བསྡད་པ་དང་མཉམ་དུ་ཨ་ནི་མི་ཤི་རྨས་གཏོང་རྒྱུ་ག་ཚད་ཚད་ཡོད་མེད་ཟེར་རྒྱུ་དེ་ད་རུང་ཁ་གསལ་མེད་པའི་གི་གནས་ཚུལ་ཅིག་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་ད་ལྟ་ཁོ་གཉིས་བར་ལ་ཡིན་ན་ཨ་ནི་ཧ་ཅང་གི་ཛ་དྲག་ཇེ་ཆེ་གི་ཐོག་ནས་ཨ་ནི་ཅིག་དྲག་རྒོལ་བྱེད་རེས་བྱེད་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གི་ཁྲོད་ནས་ཡུ་ཁུ་རེན་གྱིས་ར་ཤི་ཡ་ལ་དགྲ་ལན་བྱས་པའི་གི་དྲག་རྒོལ་ཆེ་ཤོས་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡང་ལོག་ཤོག་རྒྱུ་དང་ནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།